དེ་ཡང་ཆོལ་གསུམ་བོད་མིའི་སེམས་ཀྱི་དབྱངས་རྟ་ཐོག་མ་ངག་ལ་གྱེར་མཁན་ནམ། གངས་རིའི་ལྗོངས་ཀྱི་གླུ་ངག་སྒྱུ་རྩལ་བ་ཆེན་མོ། ངེས་པ་དོན་གྱི་གངས་རིའི་གླུ་བ་བསྙོན་མེད་པ་ཁྲོ་ཁོ་དབང་འདུས་རྡོ་རྗེའམ། བྱིས་དུས་ཀྱི་གཅེས་མིང་རྣམ་པའི་གླུ་བ་བདུད་བྷེ་ལགས་ནི། བོད་རབ་བྱུང་16པའི་ས་ཕོ་སྤྲེལ་ལོའི་དབྱུ་གུ་ཟླ་བར་རྨ་ཀླུང་ཕྱུག་མོ་དལ་གྱིས་འབབ་པའི་གནས་མཆོག་སའི་དགེ་བཅུ་ཡོངས་སུ་ཚང་བའི་ཡུལ་གྲུ་སྟེ། རྨ་ཁུང་མགོ་ནོར་བུ་དགའ་འཁྱིལ་ལམ། གླིང་ས་མཐོང་བ་ཀུན་སྨོན་དུ་གྲགས་པའི་འབྲོག་སྡེ་ཆེན་པོ་ཁྲོ་ཁོ་སྨད་མའི་ལྔ་སྐོར་ཞེས་པའི་རུ་སྐོར་ནས་ལྟེ་ཁྲག་གི་ས་བོན་ཐོག་མར་གཏོར་ཞིང་། ཆུང་བྱིས་དུས་ནས་ལྷན་སྐྱེས་སུ་མངའ་བའི་མགྲིན་སྔགས་ཀྱི་འགྱུར་ཁུག་དེས་ནམ་མཉམ་རྩེད་གྲོགས་མང་བོ་ཞིག་གི་ཆེས་ཐོག་མའི་རྨི་ལམ་བསྒུལ་བ་དང་བསྟུན། སྤྱི་ལོ་1981ལོར་སློབ་ཆུང་དུ་བཞུགས་ནས་སློབ་སྦྱོང་གི་བགྱི་བ་དོན་དུ་གཉེར། སློབ་ཆུང་ནས་ཀྱང་མགྲིན་ངག་གི་དབྱངས་རྟ་མུར་མཆེད་ཅིང་། དགེ་སློབ་ཚོའི་རེ་སྨོན་དང་བཟང་སྐྱེས་ལྷན་ཅིག་རག་སྐད། སློབ་འབྲིང་ནས་ལྷན་སྐྱེས་ཀྱི་མགྲིན་ངག་ཉན། རྨ་ཆུ་རྫོང་གླུ་གར་ཚོགས་པར་བསྡུ་ལེན་བྱས་ཤིང་། སྐབས་དེར་སྟེས་དབང་གིས་བོད་ཀྱི་རྡུང་ལེན་གྱི་རྒྱལ་པོར་འབོད་པའི་རྒན་དཔལ་མགོན་ལགས་དང་འཕྲད་ནས་རྡུང་ལེན་སྦྱོང་འགོ་བརྩམས། ཁོང་གླུ་ངག་སྒྱུ་རྩལ་ལ་དུངས་ཀ་འགྱུར་མེད་ཅིག་ཡོད་ཁར། ཤེས་ལྷ་འཛིན་ཅན་གྱི་བློ་རིག་འཇོན་པོ་དེས་གང་ལྷབ་ཚེགས་མེད་དུ་རྟོགས་ནས། རྡུང་ལེན་གྱི་གཞི་རྐང་ལེགས་པར་བཏིང་། དུས་ཀྱི་འགྲོས་དང་བསྟུན་ནས་ཡར་སྐྱེད་དང་གྲུབ་འབྲས་མི་དམན་པ་ཐོབ་ཅིང་། སྙན་གྲགས་ཀྱང་རིམ་བཞིན་རྒྱས་འགོ་བརྩམས་པ་སྟེ། ཆེས་ཐོག་མའི་མགྲིན་ངག་གི་འགྱུར་ཁུག་དེ་མདོ་སྨད་རྨ་ཆུའི་རྩྭ་ཐང་ནས་མཆེད་དེ། ཀན་ལྷོའི་རླུང་འཕྲིན་དང་མཚོ་སྔོན་རླུང་འཕྲིན་སོགས་བརྒྱུད། ཨ་ཁུ་པདྨས་ཐོག་དྲངས་པའི་རྡུང་ལེན་སྐོར་ཞིག་རྒྱ་ཆེའི་ཉན་མཁན་ཁྲི་སྟོང་མང་པོའི་ཡིད་ཀྱི་གསོས་དང་རྣ་བའི་བཅུད་དུ་བཏབ། དེ་དང་ཆབས་ཅིག་ཆེས་ཐོག་མའི་སྒྲ་ཐག་སྣང་རའི་སངས་རྒྱས་དང་བདུད་བྷེའི་རྡུང་ལེན་ཆེད་བསྒྲིགས། བརྩེ་ལྡན་གྱི་གངས་ཕྲུག་ཅོ་ཀའི་དྲུག་འགྱུར་སོགས་རིམ་བཞིན་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་སྙན་ལམ་དུ་ཕུལ་བར་དགའ་བསུ་དང་ཡི་རངས་ཚད་མེད་ཐོབ་པར་མ་ཟད། ཁོང་ལ་བརྩེ་ལྡན་གྱི་གངས་ཕྲུག་དང་ཅོ་ཀའི་དྲུག་འགྱུར་སོགས་མཚན་སྙན་གྱི་ཆོ་ལོ་གསོལ་ཏེ། ངག་རྒྱུད་ཀྱི་མེ་ཏོག་ཕྱོགས་སུ་གཏོར། དེར་མཐུད་ནས་མ་མོའི་སྐྱོ་གླུ་དང་གངས་ཕྲུག་གི་སེམས་པ་གཙོར་བྱས་པའི་སྒྲ་ཐག་གི་སྐོར་དང་། གངས་ལྗོངས་ལ་འཕུར་བའི་ལྷ་དར་གཙོར་བགྱིས་ཏེ་འོད་སྡེར་གྱི་སྐོར་སོགས་བསྡོམས་པས་བརྒྱ་ཕྲག་ལ་ལོངས་པ་ཞིག་གངས་ལྗོངས་སྐྱེ་འགྲོ་ཡོངས་ཀྱི་མིག་གི་དཔྱིད་དང་རྣ་བའི་བདུད་རྩིར་སིམ་པས། ཡང་བསྐྱར་ཁོང་ལ་གངས་ལྗོངས་ཁུ་བྱུག་ཅེས་པའི་མཚན་སྙན་གྱི་གཤོག་ཏོག་རྒོད་པོ་གངས་ལྗོངས་འཛིན་མའི་མཁའ་རུ་འཕུར། སྒྱུ་རྩལ་གྱི་འཚོལ་སྙེག་གཞན་ཞིག་གིས་རྫོང་གླུ་གར་ཚོགས་པའི་གར་སྟེགས་ལས་བུད་དེ། ལྗོངས་དང་ལྗོངས་སུ་རྒྱུ་བའི་སྲོལ་གྱི་བགྲང་བྱ་གང་མང་ངང་གིས་འདས། དེང་སང་སྙན་གྲགས་རྒྱས་པའི་གླུ་བ་གཡུང་དྲུང་རྒྱལ་དང་ཀུན་དགའ། ཤེར་བསྟན། གངས་ཅན་པ་སྒྲོལ་མ་སྐྱབས་སོགས་ལའང་དངོས་ཤུགས་བརྒྱུད་གསུམ་ནས་བདུད་བྷེའི་གླུ་ཡི་ཤན་ཤུགས་ཐེབས་ཡོད་པ་ནི་སྨོས་མ་དགོས་པ་ཞིག་གོ། ཁོང་གི་གསལ་དག་གཙང་གསུམ་གྱི་སྨྲ་བརྗོད་དང་སྙན་འཇེབས་མཛེས་གསུམ་གྱི་མགྲིན་ངག་སྙན་མོས་ཆོལ་གསུམ་བོད་མིའི་ཡིད་དབང་ཅིག་ཅར་དུ་འཕྲོག་པ་ལས། གཞན་ལྷད་མེད་དྭངས་གཙང་གི་གཞུང་རྒྱུད་དང་། འགྱུར་མེད་གཏན་ཚིགས་ཀྱི་རང་གཤིས། རྒྱུ་འབྲས་ཚུལ་སྟོན་གྱི་སྤྱོད་བཟང་སོགས་ལས་ཀྱང་། གང་ན་བདུད་བྷེའི་གླུ་སྐད་ཡོད་ན་དེར་མི་ཚོགས་ཀྱི་འཚང་ཁ་རྒོད་ཅིང་ཉན་མཁན་གྱི་རྣ་བ་གཅོར། རྒན་པ་ཚོ་རྨོངས་པའི་བཟི་ལ་དར་མ་ཚོ་སྤོབས་པས་འགྱིང་། གཞོན་པ་ཚོ་མཚར་བས་ལྡང་ལ་བྱིས་པ་ཚོ་སྤྲོ་བས་འདུར། གང་ན་བདུད་བྷེའི་མིང་བྱང་ཡོད་ན་དེར་ཡོད་ཚད་ཀྱི་མིག་ཟུང་སྟེང་ནས་ལྟ་བཞིན་ཡོད། ལག་ཟུང་སྟེང་ནས་འབྲི་བཞིན་ཡོད། སེམས་པ་སྟེང་ནས་མྱོང་གིན་ཡོད། མདོར་ན། གླུ་བ་བདུད་བྷེ་ནི་དེང་རབས་བོད་ཀྱི་རྡུང་ལེན་སྒྱུ་རྩལ་རིག་གནས་ཀྱི་ཚབ་མཚོན་མི་སྣ་དང་། ཚེ་གང་བོར་རང་སྐད་རང་ཡིག་གི་བརྒྱུད་ལམ་ནས་མི་རིགས་ཀྱི་ལས་དབང་གླུ་རུ་ལེན་མཁན། རྒྱུད་དྲང་གཤིས་བཟང་གི་བོད་མིའི་རང་གཟུགས་མངོན་པར་མཚོན་པས་ན། ཁོང་གི་གླུ་ངག་ཁྲོད་དུ་བོད་མིའི་ཡ་རབས་སྤྱོད་བཟང་གི་ལམ་སྟོན། བླ་སྤྲུལ་དགེ་བའི་བཤེས་གཉེན་གྱི་གདམས་ངག་གནས་དང་དགོན་སྡེ་གྲགས་ཅན་གྱི་བསྟོད་གླུ། མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་མཐུན་སྒྲིལ། ཤེས་ཡོན་དང་སློབ་སྦྱོང་གི་སྐུལ་སློང་། སྐད་ཡིག་དང་རིག་གནས་རྒྱུན་འཛིན། འཚོ་བའི་དགའ་སྐྱོ་ཆགས་སྡང་གི་རི་མོ་སྣ་ཚོགས། བོད་ཀྱི་རང་བྱུང་ཁོར་ཡུག་དང་གཅེས་འཛིན་སོགས། ཕལ་ཆེར་བོད་ཀྱི་སྣོད་བཅུད་གཉིས་ན་གླུ་བ་ཁོང་གི་དབྱངས་རྟ་ལ་བརྒྱུས་མ་མྱོང་བའི་གནད་དོན་ཞིག་ལྷག་མེད་པའི་ཚོད་དུ་ཡོད་དོ། བླ་དང་སྲོག་གི་གཟུངས་ཐག་གཅིག་ཅིང་། སྐད་དང་ཡི་གེའི་ང་རོས་སྦྲེལ་བའི་རིག་འཛིན་གྱི་གཟིགས་མོ་བ་ལྷན་རྒྱས་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། རེ་སྒུག་གི་ནུབ་ཞག་ཕར་ལ་བསྐྱལ་ཅིང་། འབད་འབུངས་ཀྱི་དམིགས་བྱ་ཁོང་དུ་གཉེར་བའི་གངས་ལྗོངས་ཀྱི་རྨི་ལམ་སྟེ། ཁུ་བྱུག་གི་བརྩེ་བ་ཞེས་པའི་ཆེད་སྒྲིག་དགོང་ཚོགས་ཆེན་མོ་ད་ལྟ་དངོས་སུ་འགོ་བརྩམས་ཀྱི་ཡིན། འདི་ནི་མི་ཚེ་ཧྲིལ་བོ་གླུ་ངག་སྒྱུ་རྩལ་ལ་བཅོལ་བའི་བྱེད་པོ་ཞིག་གི་རེ་སྙེག་དང་། འབད་འབུངས་ལས་ཐོབ་པའི་མངོན་སུམ་གྱི་རྨི་ལམ་ཡིན་ལ། འདི་ནི་དགའ་སྐྱོ་ཆགས་སྡང་དང་ངར་སྐྱུར་ཁ་གསུམ་གྱི་འཚོ་བ་ལས་འཕྱུར་བའི་སེམས་གཤིས་ཀྱི་དབྱངས་རྟ་ཡིན། འདི་ནི་ཐིག་དཀར་འབྲི་མོའི་འོ་བཅུད་དང་སྦྲང་དཀར་རྩམ་པའི་དྲི་ཞིམ་ལས་མཆེད་པའི་དུས་རབས་ཀྱི་སྙན་ངག་ཡིན་ལ། འདི་ནི་གླུ་སྐད་རྩྭ་ཐང་ནས་གྲགས་ཤིང་ཕུགས་བསམ་གངས་རི་ལ་འཁྲིལ་བའི་གླུ་བ་ཞིག་གི་དུང་ཞེན་གསོན་པོ་ཡིན། འདི་ནི་བདེན་དོན་མགྲིན་ངག་ལ་བཅོལ་ཞིང་ན་ཟུག་གདངས་དབྱངས་སུ་གྱེར་བའི་རིགས་ཞེན་གྱི་གད་རྒྱངས་ཡིན་ལ། འདི་ནི་ངེས་པ་དོན་དམ་དུ་གནས་ཤིང་ཀུན་ལ་བསྙོན་མེད་དུ་གྲུབ་པའི་གངས་ལྗོངས་ཁུ་བྱུག་སྔོན་མོའི་བརྩེ་བ་ཡིན། ཨ་རོ་ཨ་རོ། དོ་དགོང་གི་གླུ་ལེན་ཆེད་ཚོགས་འདིའི་སྟེང་ནས་འུ་གཉིས་ཀས་མུ་མཐུད་དུ་གྱེར་འདུག་རྒྱུ་ན། ཨོ། བདེན་གི་བདེན་གི། དེ་ཡི་རིགས་ཅིག་འགྲིག་མེད་གི། བདེན་གི། དེ་རིང་གངས་ལྗོངས་ཁུ་བྱུག་སྔོན་མོའི་གླུ་ལེན་ཆེད་ཚོགས་ཀྱི་དགོང་ཚོགས་ཡིན་ནོ་མ་གཏོགས་གི་ནི་འུ་གཉིས་སྙན་ངག་གྱེར་འདོན་གྱི་ཆེད་ཚོགས་མ་རེད་རེད། དེས་ན་ད་གངས་ལྗོངས་ཁུ་བྱུག་སྔོན་མོ་གི་གླུ་ལེན་ཆེད་ཚོགས་ཀྱི་གཞུང་དངོས་སུ་ཞུགས་རྒྱུ་ཡིན་རེད། རེད་རེད། ཐོག་མར་ང་ཁྱོད་ནས་འདྲི་རྒྱུ་ཟིག་ཡོད་ནོ། ཁྱོད་རང་ཉིད་ཡིན་ན་ཆེད་སྒྲིག་དགོང་ཚོགས་རབ་དང་རིམ་པ་ཞུགས་མྱོང་ཟིག་དེས་ན་དོ་དགོང་གི་ཁུ་བྱུག་གི་བརྩེ་བ་ཟེར་གོ་ནོ་ཆེད་སྒྲིག་དགོང་ཚོགས་འདི་ཐུན་མོང་གི་ཁྱད་ཆོས་ཆི་ཟིག་ཡོད་གི། དེ་ཡིན་ན་ང་རང་གི་ལྟ་སྟངས་ཡིན་ན་འདི་སྣ་ཁ་གསུམ་གི་ཐོག་ནས་མི་འདྲ་གི་བསམ་གི་ཡོད། དེ་གང་དག་རེད་ཟེར་གྱི་ན། གཅིག་ཕྱོགས་ནས་སྒྲ་ལེན་ཁང་གི་ནང་ནས་སྒྲ་བླངས་བཏང་ཡིན། དེ་ཁྱེར་ཡོང་གར་སྟེགས་སྟེང་ནས་ངག་བཏང་ཡིན། དེའི་རྗེས་མཐར་ཁ་ཟིག་འགུལ་ནི་ཙམ་ཟིག་མ་ཡིན་པས། ཁོ་རང་གི་ཐད་ཀར་གི་ལེན་གོ་ནོ་འདི་ཆེས་ཕུལ་དུ་བྱུང་བའི་ཁྱད་ཆོས་ཟིག་རེད་བསམ་གི། བདེན་གི་བདེན་གི། དེ་ནས་དོན་ཚན་གཉིས་པ་མ་བོ་ཡིན་ན། རོལ་མོ་གི་སྟེང་ནས། ད་དེང་རབས་ཀྱི་གླུ་གཞས་གང་དང་གང་ལྟ་བུ་ཟིག་ན་རོལ་མོ་གི་རིགས་ཤིག་རྣམ་པ་སྣ་ཚོགས་མང་བོ་ཟིག་བརྒྱན་གྱི་ཡོད་གི་རེད། ཡོད་གི་ཡོད་གི་ཡོད། ཨོ། དེ་བས་དེ་མ་དགོས་པའི་རྡུང་ལེན་ཆུང་ཆུང་ཞིག་ལག་ལ་སྐྱོར་ནས་རང་གི་སྐད་ངག་རྐྱང་བས་ལེན་གོ་ནོ་འདི་ངོ་མ་སྐད་ངག་ཡོད་མེད་འདིའི་ཐོག་ནས་གསལ་མོ་ཡོད་ནོ་རྒྱུ་མཚན་གྱིས་འདི་ཡང་ཆེས་ཕུལ་དུ་བྱུང་བའི་ཁྱད་ཆོས་གཉིས་པ་མ་བོ་རེད་བསམ་གོ། རེད་རེད་རེད། ངོ་མ་རེད། དེ་ནས་ཁིར་གི་ཁྱད་ཆོས་གསུམ་པ་མ་བོ་གང་ན་ཡོད་གི་ཟེར་གྱི་ན། དབྱངས་རྟ་གི་ཐོག་ནས་རེད། དབྱངས་རྟ་གི་ཐོག་ནས་ཡིན་གྱི་ན། ད་གཞན་པ་གི་བླངས་བཏང་ནོ་གི་དབྱངས་རྟ་བསྐྱར་ལེན་ཡེད་གོ་ནོ་ར། དེ་ནས་ད་གཞན་པ་གི་དབྱངས་རྟ་ཡག་པ་བོ་དེ་བོར་གི་བསྐྱར་བཟོ་རྒྱག་གོ་ནི་གླུ་བ་མང་བོ་ཡོད་ཀ། རེད་རེད་རེད། དེ་བས་གི་དེ་མ་ཡིན་པའི། དོ་དགོང་གི་འདིའི་དགོང་ཚོགས་འདིའི་སྟེང་ན་ཁིར་གི་གྲ་སྒྲིག་ཡོད་ནི། གསར་གི་རྡུང་ལེན་སྐོར་ཅིག་ནོ་འདི་ཚོ་ཚང་མ་ཁོ་རང་གི་བརྩམས་ནོ་དབྱངས་ཏག་ཏག་རེད། དེ་ཡིན་ན་ད་ཐད་ཀར་དུ་རང་གི་དབྱངས་བརྩམས་ནོ་གླུ་འདི་ནས་ཐད་ཀར་དུ་ལེན་ཐུབ་ནོ་འདི་དེ་བས་མ་གཏོགས་འདི་འདྲའི་ཁྱད་ཆོས་ཧ་ཅང་ཨ་མདོའི་ཕྱོགས་ན་དཀོན་མོ་རེད་ཟེར་ངས་སྐད་གསང་མཐོན་པོ་བཤད་བཏང་ནི་ཡིན་ཡ་ད། རེད་རེད་རེད། ངོ་མ་རེད། ང་ད་རུང་བཤད་རྒྱུ་ཡོད། ད་གོང་ནས་གྱེར་མི་ཚར་གི། ཡང་འདི་ནས་བཤད་དུ་འདུག་རྒྱུ་ནས་ཁྱོད། ཨོ། བདེན་གི། མང་སོང་ཟིག་དེས་ན་ད་དེ་མིན་ནས་མི་བཤད་རྒྱུ་ཡིན། དེས་ན་ད་ལྟ་འདི་ན་ལྟ་མཁན་དང་ཉན་མཁན་རྣམ་པས་རེ་བ་གི་མིག་ཟུང་ཅེར་བསྡད་ནས་གངས་ལྗོངས་ཁུ་བྱུག་སྔོན་མོ་གར་སྟེགས་སྟེང་གདན་འདྲེན་ནས་འདུག་རྒྱུ་ན་ཅི་མི་ཟེར་ན། རེད་རེད་རེད། རྒྱ་ཆེའི་ལྟད་མོ་བ་རྣམ་པ། ང་ཚོའི་དགའ་སྤྲོའི་ཐལ་སྒྲ་ལྷང་ལྷང་གིས་གངས་ལྗོངས་ཁུ་བྱུག་སྔོན་མོ་གར་སྟེགས་སུ་གདན་འདྲེན་ཞུ། དགའ་བསུ། བླ་མ་མཚན་སྙན་ཅན་པོ་ཐུགས། བྱམས་བརྩེ་ཀུན་ལ་ཁྱབ་ཡོད་ཡིན། ལག་ཐལ་མོ་བྲང་ཁར་སྦྱར་ནས་ཡིན། དད་པའི་སྐྱབས་འཇུག་ཞུ་ནས་ཡིན། ཚེ་འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན། ཚེ་འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན་ཡིན། འདི་ཕྱིའི་སྐྱིད་སྡུག་ཁྱོད་མཁྱེན་ཡིན། ངའི་དཔོན་པོ་སྐུ་བསོད་ཅན་པོ་ཞིག་ཕྱི་ནང་ཀུན་ལ་ཁྱབ་ཡོད་ཡིན། རྒན་ཞེས་པའི་རེ་བ་བཅོལ་ཏེ་རུ། བདེ་བའི་གཞི་ལྟར་བཀུར་ན་ཡིན། ནང་ཧི་ནི་ཞབས་བཞག་ཁྱོད་མཁྱེན། ནང་ཧི་ནི་ཞབས་བཞག་ཁྱོད་མཁྱེན་ཡིན། ཞབས་ཞུ་ཆོས་མཁྱེན་ངའི་ཡུལ་གྱི་ལྷ་གནས་ཆེན་རི་མོ་ཁྱོད་དབུ་རྩེའི་དགུང་ལ་གཟིགས་ཡོད་ཡེ། བསམ་བློ་དེ་མཆོད་པ་ཕུལ་བའི་སེམས་རེ་བའི་སྐུ་གསུམ་དག་པའི་ཡེ། བོད་ཁ་བའི་སྐྱིད་སྡུག་ཆོས་མཁྱེན། བོད་ཁ་བའི་སྐྱིད་སྡུག་ཆོས་མཁྱེན་ཡེ། བོད་ཁ་བའི་སྐྱིད་སྡུག་ཆོས་མཁྱེན་ཡེ། ཨའོ། བཀྲ་ཤིས་བདེ་ལེགས། བྱིས་པ་སློབ་གྲྭ་གི་མི་གཏོང་བརྩེ་སེམས་ཅན། ནོར་ལུག་རྗེས་སུ་མི་འགྲོ་གཡོ་སྒྱུ་ཅན། ཚོང་ལས་གང་ཡང་མེད་པའི་ལྷད་མེད་ཚོ། བསམ་གཞིག་ཡིན་གྱི་སྟེང་ན་འགྲོ་ཚོད་རེད། བསམ་གཞིག་ཡིན་གྱི་སྟེང་ན་འགྲོ་ཚོད་རེད། བྱིས་པའི་མདུན་ལམ་ནི་ལོ་གཅིག་རྗེས་ལ་གཏད། ནས་བརྩེ་བའི་ས་སའི་དོན་དུ་བརླག་མི་ཚེ་དོན་མེད་ཟ་བའི་འབྲོག་པ་ཚོ། བསམ་གཞིག་ག་ལེ་བཏང་ན་འགྲིག་ཚོད་རེད། བསམ་གཞིག་ག་ལེ་བཏང་ན་འགྲིག་ཚོད་རེད། བྱིས་པའི་མི་ཚེ་སྐྱིད་འདམ་ནང་དུ་ལྷུང་། བུ་ཕྲུག་ཆུང་བའི་དུས་ནས་གནས་ལ་བཟང་། རྩྭ་ས་སྒོར་ལ་བརྗེ་བའི་འབྲོག་པ་ཚོ། བསམ་གཞིག་ལོ་གཅིག་བཏང་ན་འགྲིག་ཚོད་རེད། བསམ་གཞིག་ལོ་གཅིག་བཏང་ན་འགྲིག་ཚོད་རེད། ཨའོ། ཐུགས་རྗེ་ཆེ། རིགས་ལམ་གསེར་གྱི་ལྡེ་མིག་རིག་གཞུང་ཁྲི་ཡི་བདག་པོ་ཡིས། མ་ངེས་མུན་པའི་ཀློང་ནས་མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། དྲང་བདེན་དངུལ་གྱི་གཞོ་ལྷུང་འབྲི་མོ་ཁྲི་ཡི་བདག་པོ་ཡིས། མ་ལུས་ལས་རིགས་འདམ་ནས་མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། སྔོན་ཐོན་ཟླ་བའི་དཀྱིལ་འཁོར་སྐར་མ་ཁྲི་ཡི་བདག་པོ་ཡིས། མ་ཚོར་ཐབས་ལ་སྲུང་ནས་མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། མི་སྡུག་འཚོལ་དུ་འགྲོ་ཡ། རིགས་ལྡན་ངའི་སྤུན་ཡིས། ཡར་ལ་འཛམ་བུ་གླིང་གི་བྱང་ཕྱོགས་ན། སྔོན་བོད་རྒྱལ་བཙན་པོའི་གདུང་རབས་ཡོད། མཚན་འོད་སྟོང་འཕྲོ་བའི་གནས་འདིར་བཞུགས། ཁོང་བཙན་པོའི་མཛད་རྗེས་བླ་རུ་འབར། ཁོང་བཙན་པོའི་མཛད་རྗེས་བླ་རུ་འབར། ཡར་ལ་དགེ་བཅུ་འཛོམས་པའི་དུང་ཐང་ན། ལས་རྒྱུ་འབྲས་སྲུང་བའི་མི་རིགས་ཤིག་མཛེས་བརྗིད་ཆགས་དཔའ་ བོའི་ཕོ་བྲང་འདི། སེམས་དད་པའི་གུས་ཕྱག་འབུལ་ས་རེད། སེམས་དད་པའི་གུས་ཕྱག་འབུལ་ས་རེད། གནའ་རབས་འཁྲུག་རྩོད་དབེན་པའི་གངས་ལྗོངས་ན། བྱམས་སྙིང་རྗེའི་དྲོད་ཁོལ་འཕྱུར་ནས་ཡོད། དགུང་ལ་ལྟ་བའི་པོ་ཏཱ་ལའི། གཙང་རབ་དཀར་ཁ་དོག་བཀོད་ནས་ཡོད། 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 བཀྲ་ཤིས་བདེ་ལེགས། ནས་གཙོ་བོ་གླེང་གཞི་བསྡུས་པའི་ལོས་ཡིན་འདྲ། ངས་བལྟས་ན་ད་རུང་མ་གླེང་ཐབས་མེད་ཀྱི་མྱི་གཅིག་ཡོད་གི། དེ་སུ་རེད། ད་ལྟ་བསྡུས་པའི་ཐོག་དང་པོ་རྡུང་ལེན་རྩོམ་མཁན་དེ་སུ་ཡིན་ན། ཕལ་ཆེར་དེ་ད་ཅིག་གཉིས་གླེང་དགོས་ཀྱི་རེད། རེད་རེད་རེད། བདེན་པ་རེད། དགེ་རྒན་མེད་ད་ད་སློབ་མ་ཟིག་གང་ནས་ཡོང་རེད། འོ་ལེ། དེ་ཡིན་ན་ད་མཚན་སྙན་ང་ཚོ་བོད་གངས་རིའི་ལྗོངས་ན་གཡུ་འབྲུག་བཞིན་དུ་ལྡིར་ཁོ་ནས་རྒན་དཔལ་མགོན་ལགས་རེད་ལ། ལོས་ཡིན་ལོས་ཡིན། རྒན་དཔལ་མགོན་གི་མཚན་སྙན་གྲགས་ཕྱོགས་བཞིར་ཁྱབ་བོ་ནི་མི་ཚད་གི་རྡུང་ལེན་མཁན་མང་ང་ཟིག་གསོ་སྐྱོང་བྱས་བཞག་གོ་ག། དེས་ན་ཁོ་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན། བདུད་བྷེ་ནི་ཁོང་གི་བརྩེ་འདང་ཆེས་ཆེ་བའི་སློབ་མ་ཟིག་རེད། དེ་ན་དོ་དགོང་གི་ཆེད་སྒྲིག་དགོང་ཚོགས་འདིའི་སྟེང་རྒན་དཔལ་མགོན་གདན་འདྲེན་ན་ཆི་མོ་རེད། ཡ་རེད། བརྩེ་ལྡན་གྱི་གྲོགས་པོ་རྣམ་པ། ང་ཚོའི་རྒན་དཔལ་མགོན་ལགས་གར་སྟེགས་གདན་འདྲེན་ཡིན། ཨོ། བཀའ་དྲིན་ཆེ། དགེ་རྒན་ལགས། ཁྱེད་ཀྱིས་མ་གླེང་སྔོན་ན་ང་ཅིག་འདྲི་རྒྱུ་ཟིག། དེ་ཡིན་ན་སྤྱིར་ཁྱེད་ཨ་མདོ་ལ་མཚོན་སོང་ན་རྡུང་ལེན་པ་ཡོད་ཚད་ཀྱི་དགེ་རྒན་རེད་ཞེས་བརྗོད་ཆོག་ཆོག་རེད། དེ་ཁྱེད་ཀྱི་སློབ་མ་ཚོའི་ནང་ན་མྱིང་གྲགས་ཅན་གྱི་སློབ་མ་ཡང་ད་ལྟ་མང་མང་ཟིག་ཡོད་གི། དེའི་ནང་ནས་སྤྱི་ཚོགས་ན་ཚང་མས་ཁས་ལེན་གོ་ནས། ད་ཡ་མཚན་གྱི་མྱིང་གྲགས་ཅན་པོ་གང་རེད་ཟེར་ན་བདུད་བྷེ་རེད་ད་འོ་འདྲ་ཟིག་རེད། དེ་ཡིན་ན་ཁྱོད་རང་ཉིད་ཀྱིས་བདུད་བྷེ་ལ་གདེང་འཇོག་ག་འདྲ་ཟིག་སོང་ཡོད། ངས་ཁྱོད་དེ་ཞིག་ཉན་བསམ་གི། བཀའ་དྲིན་ཆེ། ཡ། ཐུགས་རྗེ་ཆེ། བདུད་བྷེ་ནི་ངའི་ལོ་རབས་80འི་ནང་གི་སློབ་མ་དང་པོ་རྒྱབ་གི། གིས་དགའ་སེ་ང་རང་གི་དཔེ་མེད་རྩིས་ཆེ། གླུ་བ་ཁུར་སོ་མང་དྲགས་ཆེ་གི། ང་ཧོན་དར་དགའ་གི། ལྷག་པར་དུ་ད་སང་འདི་ཆེད་སྒྲིག་དགོང་ཚོགས་འདི་ལེགས་གྲུབ་ཡོང་ནོ་ངི་རྟེན་འབྲེལ་ཟིག་ཞུ། བཀའ་དྲིན་ཆེ། ཡ་ཡ་ཡ། ཐུགས་རྗེ་ཆེ། མ་འོངས་ན་ངས་ཁོང་གི་ལུས་ཁམས་བདེ་བ་དང་། སྐད་ངག་སྔོན་ལྟར་ཡག་པ། བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཟིག་ཞུ། ཡ་ཡ་ཡ། ཐུགས་རྗེ་ཆེ། རྒན་དཔལ་མགོན་ཁྱེད་ཡིན་ན་དེ་ད་དོ་དགོང་བརྩེ་འདང་ཆེས་ཆེ་ནོ་སློབ་མ་བདུད་བྷེ་གི་ཆེད་སྒྲིག་དགོང་ཚོགས་འདིའི་སྟེང་ཡོང་ན་ཁྱོའི་སློབ་མ་བདུད་བྷེ་ཆི་ཟིག་གི་ལེགས་སྐྱེས་ཁྱེར་ཡོད། ངས་བཀྲ་ཤིས་སྒྲ་སྙན་རྒྱལ་པོ་ཟེར་རྡུང་ལེན་ཟིག་འབུལ་ཨ། ཡ། ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ། ལྷ་མོ་ནགས་ཀྱི་ནང་ཡོད་ནོ། ཤེས་རབ་ལྷ་མོ་སོ་སོ། ཤེས་རབ་ལྷ་མོ་སོ་སོ། མདོ་སྡེ་ཁམས་ལུང་འདོན་པའི་ཤེས་རབ་ལྷ་མོ་སོ། དགའ་བ་ཞིག་ལ་ཁྱོད་ཡིན་པའི་ཤེས་རབ་ལྷ་མོ་སོ། ཡོང་བའི་སྨོན་ལམ་ཞུ་ཡོད། ཤེས་རབ་ལྷ་མོ་སོ་སོ། ཡོང་བའི་སྨོན་ལམ་ཞུ་ཡོད། ཤེས་རབ་ལྷ་མོ་སོ་སོ། ཤེས་རབ་ལྷ་མོ་སོ་སོ། དུས། དགའ་སྤྲོའི་སྙིང་གཏམ་རྣམས་ཤར་མར་དོར་བས། ཉི་མ་ཚེ་རིང་དང་ཟླ་བཟང་སྒྲོལ་མ་ཡང་རང་སེམས་མཐུན་པ་ལས་གྲོགས་སུ་གྱུར་ཏེ། ལྡོག་ཏུ་མེད་པའི་ཆོས་ཉིད་ཀྱི་ཕྱིའི་འབྱོར་མོའི་ལས་དབང་སྐྱོར་དགོས་བྱུང་། གངས་ལྗོངས་ནས་འོང་བའི་སྤུན་ཟླའི་གྲོགས་པོའི་སེམས་ལ་རེ་སྒུག་གི་སྟག་ཚང་མཁའ་འགྲོལ་གྱི་རྣམ་ཐར་བསྐྱངས་ལ། རྒྱང་རིང་གི་འབོད་པ་དྲག་པོ་ང་དང་ཁུ་བྱུག་གཉིས་ཀྱིས་གདོང་ལ་དྲངས། ཤར་དུང་རི་ལྷུན་པོའི་དབུ་རྩེ་ནས་ལྷ་བྱ་ཁྲུང་ཁྲུང་དཀར་མོ་ཕྱོགས་འགྱུར་མཐོང་དུས། དུས་ཀྱི་གངས་དཀར་ལྷ་མོའི་འབོད་སྒྲ་སྙན། ཡ་རོ་ཡང་བསྐྱར་རྒྱུ་ནི། ཨོ་ཡང་བརྗེད་སོང་ཟིག་ད་མཚམས་ཟིག་འཛིན་དུ་མེད་དུས་ང་དེ་མོ་ཟིག་བཀའ་དྲིན་ཆེ་གོ་གྲོགས་མོ། ཡ་ཡ་ཡ། དེས་ན་ད་ཨ་ནི་ཡང་བསྐྱར་དགེ་རྒན་འདི་པའི་ལག་གར་སྟེགས་གདན་འདྲེན་ལས་ད་རེད། ད་ཐེངས་ད་ཅིག་འདྲི་རྒྱུ་ཚོ་ཅིག་དྲི་རེད། རེད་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 རེད། ཡ་ལྟད་མོ་བ་ཚོར་དགའ་བསུ་གནང་རོགས། བཀའ་དྲིན་ཆེ། བཀའ་དྲིན་ཆེ་དགེ་རྒན་འདི་པའི་ལགས། དེ་རིང་ང་འདི་ན་ཁྱེད་ལྟ་མཁན་དང་ཉན་མཁན་རྣམ་པའི་ཚབ་ཡེད་དེ་འདྲི་རྒྱུ་ཟིག་ཡོད་ནོ། གང་རེད་ཟེར་གྱི་ན། སྤྱིར་མྱི་ཟིག་ཡིན་དང་ན། ཁིར་གི་མི་ཚེ་ལ་བརྒྱུད་རིམ་ཟིག་འཚོ་བ་ལ་སྔ་ཕྱིར་ཁག་གསུམ་གི་བྱུང་བ་ཟིག་མེད་མཁན་ཡོད་ནི་མ་རེད། དེ་ཚང་མ་གཅིག་གིས་གཅིག་ལ་ཐེ་གཏོགས་ཡེད་དགོས་ན་དཀའ་མོ་ཟིག་རེད། རེད་དྲ་ར་ཁྱེད་ལྟ་བུ་འདྲ་ཟིག་མཚོན་སོང་ན་སུ་ཡིན་ན་དེ་བརྒྱུད་རིམ་དེ་ཨེ་ཤེས་ཡ་བསམ་གྱི་བསམ་བློ་སུ་ཡིན་རུང་ཡོད་གི། དེ་ཡིན་ན་ལ་ལ་ཟིག་གི་དེ་པའི་སློབ་གྲྭ་འགྱོ་མྱོང་ནི་ཨེ་རེད་ཟེར་འདྲི་ནི་མང་ང་ཡོད་གི། ལ་ལ་ཟིག་གི་སློབ་གྲྭ་འགྱོ་མ་མྱོང་ནི་འབྲོག་ཕྲུག་རྣལ་མ་ཟིག་ཡིན་ནི་རེད་ཟེར་བྱུང་། དེ་ནས་ལ་ལ་ཟིག་གི་འདི་པའི་ངོ་མ་ལོ་40ནང་ཟིག་རེད་སོ། 30ནང་ཟིག་རེད་སོ། 50ཐོག་ནང་ཆུ་ཡང་དུ་ཡང་འདྲི་མཁན་མང་བོ་ཡོད་ནི་མི་ཚད་གི་དེའི་དོན་ན་ངོ་དམར་བྲིས་བཟོ་ངེས་ཡེད་དགོས་ཐུག་དེ་མོ་རེད། དེ་ནས་ད་ད་རུང་དགེ་རྒན་འདི་པའི་ཁྱེད་ལ་ཞུ་རྒྱུ་ཟིག་ནོ་ཆི་ཟིག་རེད་ཟེར་ན། ང་རང་གི་འདང་རྒྱབ་ནོ་ཡིན་ན། གླུ་བ་ཞིག་ཡིན་ན། གྲོང་ཁྱེར་ཞིག་གི་ནང་ནས་མྱི་མང་བོ་འདུས་སྡོད་ཡེད་ས་དེ་མོ་ཟིག་ནས་ཡིན་ན། ངོ་མ་སྐད་ཆེན་ཟིག་ཡིན་ན་མྱིང་གྲགས་ཁ་རྩ་མོ་རེད། འོན་ཀྱང་ང་ཚོའི་འབྲོག་ཕྱོགས་ཀྱི་ས་ཆ་ནས་ས་ཕྱོགས་ལུང་ཕྱོགས་ཟིག་ནས་མྱི་སྐད་ཆེན་ཟིག་ཡིན་ན་ར། ང་ཚོའི་འབྲོག་པ་ཟིག་གི་འདི་ས་གི་ཁྱིམ་ཚང་དང་ཧ་རི་གི་རི་མགོ་གཉིས་བར་ན་ཀི་མ་བརྒྱབ་མི་གོ་ས་ཟིག་ནས། ཁྱོད་དེ་ནས་ཡར་ར་བྱས་ནི་ཡིན་ན་ཁྱོའི་ཐོག་དང་པོ་གླུ་ཆི་ཟིག་ཡིན་ལང་འོང་། ཁྱོད་མྱིང་ཆི་ཟིག་ཡིན་ཅེས་སོང་། གཙོ་བོ་ང་ཆ་དག་ཅིག་བཤད་དགོས་གི། དེ་རེད་ལ་གྲོགས་པོ་ཚོ། ད་ང་འདྲ་ཟིག་མཚོན་ན། ཆུང་དུས་ཟིག་ནས་ནི་རང་གི་ཕ་མ་གཉིས་ཀ་ནི་དཀའ་ངལ་ཉམས་མོ་ཅན་གི་དེ་མོ་ཟིག་ཡིན། དེ་གི་ང་རང་ག་འདྲ་ཟིག་ན་ར་ཆུང་དུས་ནས་ཞིག་གི་གླུ་ལེན་གར་རྩེད་དེར་དགའ་རྒྱུ་དེ་མོ་ཟིག་རེད་ད། དེ་དུས་ན་གཅིག་ཞིག་གི་ཞ་ཡི་ཆུང་ཆུང་རེད། གཉིས་སུ་དེ་ཡི་གེ་འདྲ་དེ་མོ་ཅིག་ཅིག་མི་ཤེས་གི། དེ་གི་ད་ལོ་གསར་འདྲ་འདྲ་དེ་མོ་ཡ་ཅིག་རུ་སྐོར་འདྲ་གི་ནང་ཁྱིམ་ཚང་ག་ན་སོང་ཁྱིམ་ཚང་ག་ན་སོང་དེར་གི་ད་ཅིག་དེ་ཡི་གླུ་བ་གླུ་མ་རེ་གི་གླུ་ལེན་གོ་ནོ་སོ་རེ་ཉན་རྩེ་སི་དགོ་སེ་རེ་སོ་ཉན་དེ་མོ། ད་གི་གཞུག་ནས་དེ་གི་རྨ་ཆུ་རྫོང་གི་འདི་ཟམ་སྟོན་ཡེད་གོ་ནི་ལོ་དེ། ད་དེ་ཟམ་སྟོན་གི་གར་སྟེགས་དེ་སྟེང་ང་མི་ཚེ་འདིའི་སྟེང་ནས་ཐེངས་དང་པོ་བུད་ནས་གར་སྟེགས་ཟིག་གི་སྟེང་འབུད་མ་མྱོང་། དེ་ཉི་མ་ཞིག་ངོ་མ་གི་ཅིག་ལྕགས་ལྕགས་ཐ་ཆད་ལོག་གི་ལང་ཞིག་མ་ཤེས། ད་དེ་ད་ཉན་མཁན་འདི་ལྟ་མཁན་ནང་པའི་ཅིག་ཡག་གི་ཅན་པོ་ཡིན་ན་ཅིག་དགའ་བསུ་བྱེད་གོ་གི། དེ་དུས་ཅིག་ཧ་རེ་མི་གོ་གི་ཅིག་ཅིག་མ་ཤེས། ད་ད་དེའི་གཞུག་ནས་དེའི་སྨད་མ་གི་སློབ་ཆུང་གི་ནང་ཅིག་སོང་། ད་དེའི་གཞུག་ནས་སི་ར་གི་ཆ་གི་རྨ་ཆུ་རྫོང་གི་བོད་སློབ་འབྲིང་གི་ནང་ཡོང་། ད་ནི་དེ་ངའི་དགེ་རྒན་ཆེན་མོ་དཔལ་མགོན་དང་འཕྲད་དེ། ད་གི་དགེ་རྒན་དཔལ་མགོན་གི་རྩིབ་ནས་སྒྲ་སྙན་རྡུང་ལེན་ཟིག་རྩ་བ་ནི་ད་གི་དེ་གནའ་ནས་ད་བར་དུ་ད་ཅིག་རང་གི་གངས་རི་དང་རྫ་རི་ རྟ་ནོར་ལུག་གསུམ་བསྟོད་པ། དྲིན་ཆེན་ཕ་མ་བསྟོད་པ། གྲོགས་དང་མནའ་རྫ་བསྟོད་པ། ད་ཅིག་དེ་མོ་ཟིག་མིན་ད་ང་ངར་གི་ཅང་བཤད་མི་ཤེས་གི། ད་དེ་མོ་ཟིག་མིན་གི་ནུས་ཤུགས་རེ་མེད་གི། དེ་ཡིན་ན་གནའ་ནས་ད་གན་སེ་ཡོང་ནི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་དགེ་རྒན། དེ་ནས་འུ་ཟོའི་སྤྱི་ཚོགས་ཀྱི་ཁྲོད་ནས་གླུ་འདི་ཉན་གི་བསྡད་ན་ཉན་ད་ཉན་གི་དང་མ་ཅིག་སྙན་ནི་འདྲ་འདྲ། བར་ཚིག་སུན་ནི་འདྲ་འདྲ། དེ་མོ་བྱུང་རྒྱུ་ཟིག་ཡོད་གི། ལ་ལ་ཟིག་ཅིག་ཉན་བཏང་ན་སྐབས་དེ་ཅང་མ་ཤེས་ན་ར་གཞུག་ཟིག་ནས་ད་ཕྱིར་ར་ཅིག་ཉན་ན་ཨ་རོ་འདི་ཅིག་སྙན་ཟིག་བསམ། འོར་གི་ཉན་བསམ་གྱི་རེད་ཡོད་གི། དེ་ལྟ་བུ་མ་ཡིན་པའི་ཁྱོའི་གླུ་འདི་དང་པོ་ནས་བླངས་ད་ལས་ད་རག་གོ། སྙན་ཟེར་རྒྱུ་དེ་མཚམས་མ་ཆད་ལ་རྒྱུན་པར་གི་ང་དང་ང་ལྟ་བུ་མི་མང་བོ་ཞིག་གི་རྣ་ལམ་སྙན་མོ་ཟིག་ཡིན་དང་ཟིག་ཡིན་ནི་མི་ཚད་གི། དེ་རིང་ཁ་སང་ཁྱོའི་སྔན་ཆད་གི་སྒྲ་ཐག་དང་འོད་སྡེར་ཚང་མ་སུ་ར་བཟའ་ད་ལས་འོར་གི་སྔན་ཆད་གི་དུ་བའི་རྡུང་ལེན་ཨེ་ཡོད་ལ་ཟིག་ཚང་མས་དུ་བཙལ་འདུག་གོ་ནི་སྐབས་དུ་མི་ཟིག་ཐོན་འདུག་ཡིན་ན་དེ་རིང་ཁྱོད་འདི་ནས་གསར་བ་མང་ཟིག་བླངས་ད་ད་ཆ་བཀའ་དྲིན་ཆེ། ད་རུང་རྗེས་ན་གསར་བ་གྲ་སྒྲིག་ཡོད་གི། འོན་ཀྱང་སྔན་ཆད་གི་རྙིང་བ་སྐོར་ཞིག་ལེན་རྒྱུ་ངས་དེ་རིང་རེ་བ་ཡིན། ཁྱོད་ཆི་ཟིག་ལོངས་ཟིན་ན་ཁྱོད་དུ་བློ་འགྱོ་བ། ད་མི་འགྱོ་རུང་དོ་དགོང་ད་འགྱོ་ཁ་ཟེར་གོ་རྒྱུ་རེད། མིན་ད་འགྲིག་རྒྱུ་མ་རེད། བཀའ་དྲིན་ཆེ། ཡ། རྒྱ་ཆེའི་ལྟད་མོ་བ་རྣམ་པ། སྒམ་ཆུང་འདིའི་ནང་ན་གངས་ལྗོངས་ཁུ་བྱུག་སྔོན་མོའི་སྔོན་ཆད་བླངས་ཟིན་པའི་གླུ་གི་མིང་མང་ང་ཟིག་བྲིས་བཞག་ཡོད་གི། ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་དོ་དགོང་ཚང་མ་ལེན་དགོས་ན་ཧ་ཅང་དཀའ་མོ་རེད། དེ་གི་འདིའི་གཞུག་ནས་ལྟད་མོ་བ་བཞི་ཡར་གར་སྟེགས་ཡོང་བ། སྒམ་ཆུང་འདིའི་ནང་ནས་རང་གི་འདེམས་ཤོག་དེ་ནི་གླུ་བཞི་གི་མྱིང་བྱང་ལྟར་དུ་གླུ་བཞི་བོ་ཐད་ཀར་དུ་ལེན་རྒྱུ་ཡིན། དེ་ན་ལྟད་མོ་བ་བཞི་ཡར་འདིའི་གར་སྟེགས་སྟེང་ཡོང་རྒྱན་ཤོག་འཐེན་ན་ཆི་མོ་རེད། ཨོ། དེ་ད་ཉམས་སུ་བྲིས། གར་སྟེགས་སྟེང་ང་མྱི་བཞི་ཤོག་ཟིག་ཡོད་གི། འདིའི་ནང་ན་སྔན་ཆད་གི་རྡུང་ལེན་པ་རྙིང་བོ་མང་བོ་ཟིག་ཡོད་ནི་ནང་གི་ད་སྣ་ཁ་བཞི་ལོངས་འདུག་ལ། ཁ་བྱང་གང་ཡིན་ན་དེ་ལེན་རྒྱུ་རེད་ཟེར་གོ་གི། ད་ཞེ་གི་ཡག་གི། འོར་གི་དགའ་བསུ་བྱ་དང་ཀིར་རྒྱོབ། ཡ། ད་སུ་ཡོང་རྒྱུ་ཡར་ར་ཤོག། ཨོ། རེད་རེད་རེད་རེད། ད་རང་རང་གི་རྒྱན་ཤོག་གི་ནང་ནས་བླངས་བཏང་ནོ་གླུ་ཚིག་རང་རང་གི་མར་ར་ཤོད་ལ་ཐོངས། བཀྲ་ཤིས་དགེ་མཚན་ཐོབ་རྟགས་རེད། ཁྱོས་བླངས་ནོ་གླུ་གི་མྱིང་བྱང་ཆི་ཟིག་ཡོད་གི། བཀྲ་ཤིས་དགེ་མཚན་ཐོབ་རྟགས། རྨ་ཆུའི་འབྲོང་རྒོད། རྨ་ཆུའི་འབྲོང་རྒོད། འཁྱམ་པོའི་གླུ། འཁྱམ་པོའི་གླུ། ཁྱོས་བླངས་གི་མྱིང་བྱང་ཆི་ཟིག། ཁུ་བྱུག་ལ་གསུངས་པའི་མགུར། ད་ཁོང་ཚོའི་རྒྱན་ཤོག་ལྟར་དུ་བྱས་ནས་གླུ་ཞིག་ལེན། དགའ་བསུ་དགའ་བསུ། ནགས་ཚལ་སྟུག་པོ་ཁྲོད་ན་སྨན་ཆུང་ཁུ་བྱུག་སྔོན་མོ་སོང་། ཡ་ཡ་ལ་སོང་ཉིན་རེ་འགྲོ་དང་སེམས་ལ་རྨོངས་པ་སྐྱེས་སོང་སོང་། ཡ་ལ་ཡ། འདབ་ཆགས་བྱ་ཡི་ལུས་ལ་ལྷ་ཡི་གསུང་སྙན་དལ་ཆོད་སོང་། ཡ་ཡ་ཡ་ལ། ལྷོ་མོན་ཕྱོགས་ནས་ཡོང་བའི་ལུས་ལ་ཉེས་པ་མེད་དམ་སོང་། ཡ་ལ་ཡ། རོ་ལྡན་མ་བྱ་གཞོན་ནུ་ཞབས་ཀྱི་མཛེས་མ་ལེགས་ཀྱང་སོང་། ཡ་ཡ་ལ། མགོ་ལོག་བོད་འདིར་དགའ་ས་ཁུ་བྱུག་སྔོན་མོ་ཅོག་རེ་སོང་། ཡ་ལ་ཡ། ཁྱོད་ ཀྱི་གསུང་སྙན་སྒྲོག་ས་ལག་རྣམ་དག་དབྱར་གྱི་འགོ་ཚུགས་སོ། ཡ་ཡ་ལ་གནམ་ལ་ཆར་ཆུ་མང་། ས་ལ་རྩུབ་འགྱུར་རྗེས་སོང་སོ། ཡ་ལ་ཡ། སྐྱིད་པའི་སྤང་ལྗོངས་སྟེང་ནས་དགའ་བའི་དགའ་སྤྲོ་འཆམ་གི་སོང་སོ། ཡ་ཡ་ལ་བརྩེ་བ་ཡང་ཡང་བརྩེ་བའི་སྨོན་ལམ་ནན་ཏན་འདེབས་པོ་སོ། ཡ་ལ་ཡ། བརྩེ་བ་ཡང་ཡང་བརྩེ་བའི་སྨོན་ལམ་ནན་ཏན་འདེབས་པོ་སོ། ཡ་ལ། ད་ཆ་བཞིན་སོ་ཐུག་ན་ཡང་ཐུག་ག་ཆེ། གཏམ་མི་ཁ་ཉིད་ལས་ང་ཐ་ག་སོང་ཞིག་ངའི་རི་དེ་སོ་ཇ་ཉིད་གཏོང་ཞིག་ང་གི་ཚུལ་དེ་སོ་ཇ་ཉུང་གཏོང་ཉུང་ཡིན། ད་ཆ་ཞིག་སོ་ཉུང་ན་ཉུང་ག་ཆེ། ང་སྐྱིད་ལ་སྡུག་ནི་ལས་ད་ཐ་ག་སོང་ཞིག་ངའི་རི་དེ་སོ་ཇ་ཉིད་གཏོང་ཉིད་ཞིག་ཁྲང་ང་གཏོང་མོ་སོ་ཇ་འགྲམ་གཏོང་མོ་འགྲམ་ཡིན། ད་གང་ལ་སོ་ཁྲལ་ན་ཁྲལ་ག་ཆེ། ལམ་བཟང་ངན་ནི་ལས་ང་ཐ་ག་སོང་ཞིག་ལམ་བཟང་ངན་ནི་ལས་ང་ཐ་ག་སོང་ཞིག་ མགོ་ཡུ་ལ་ཅི་ཡོད་པའི་རྣམ་ཡུལ་ལ་ལྟོས། གདོང་ཨ་ནུ་ཡང་རིན་གོང་མ་འདི། ཉལ་ཐ་མི་ཅི་སོ་ཧང་ཧང་ལ་ཁེ། སྐར་ཕྲན་འབུམ་གྱི་མཐའ་ནས་བསྐོར། གདོང་ཨ་ནུ་གདོང་ལ་ཀུན་མོན་རེ་རེ། ཀན། བཀྲ་ཤིས་དགེ་མཚན་ཁོ་ལ་ལྟ་རེ། ལོ་རིམ་པའི་ཟླ་ག་གླང་ཡུལ་ལ་ལྟོས། དབྱིབས་ཟླུམ་པོ་ས་ཡི་གོ་ལ་འདི། མུན་སྤྲིན་པའི་མི་ཡི་སོ་ཧང་ཧང་ལ་ཅི་རེ། དང་མིག་འབུམ་གྱི་མཐའ་ནས་བསྐོར། མཚོ་འཛམ་གླིང་བཞི་ནས་ཐོབ། ཀན། ཚང་ཆུང་གདན་སའི་ཐོག་ཐག་རེད། ཀན། ཞང་ཆུང་གདན་སའི་ཐོག་ཐག་རེད། སེམས་དགའ་བའི་གངས་ཅན་ཡུལ་ལ་ལྟོས། ཆང་སང་ཡང་ཡང་ཁང་དུ་བཞིན་དུ། དྲན་པ་ལོ་མ་ཡ་ཡ་ཡ་ལོ་སོ་ཧང་ཧང་ལ་ཅི་རེད། ནང་པ་དང་ལ་རྩེ་མཐའ་ནས་བསྐོར། ཆང་ནས་སང་བདེ་སྐྱིད་བདེ་སྐྱིད་འགྲུབ་འགྲུབ། དྲན། བདེ་སྐྱིད་མཚོ་ཆེ་ཡི་རྟགས་རེད། བདེ་སྐྱིད་མཚོ་ཆེ་ཡི་རྟགས་རེད། ཨོ། བཀྲ་ཤིས་བདེ་ལེགས། མི་མང་ལ་མ་ཅི་རུང་ ཡོད་ཟེར། འབྲོང་རི་ན་འདྲ་བའི་དཔའ་མྱིང་ཡོད། དཔའ་རྟགས་ཁྲི་བོ་ཅི་ཡར་མི་ངོམ། མི་ཁོ་ང་ཡི་ཕ་ས་ཡིན་ཡ་ཡ། མི་ཁོ་ང་ཡི་ཕ་ས་ཡིན་ཡ། ངའི་མིང་ལ་གངས་ལྗོངས་ཁུ་བྱུག་ཟེར། བྱ་ཁུ་བྱུག་འདྲ་བའི་གསུང་སྐད་ཡོད། གསུང་སྙན་མོ་གངས་ཅན་བོད་ལ་གྲགས། ནགས་རྒྱ་རྫོང་ང་ཡི་ཕ་ས་ཡིན་ཡ། ནགས་རྒྱ་རྫོང་ང་ཡི་ཕ་ས་ཡིན་ཡ། ངའི་མིང་ལ་ཅོ་གའི་དྲུག་འགྱུར་ཟེར། ཞེས་ཅོ་གའི་དྲུག་འགྱུར་ངག་ལ་རྫོགས། ངག་སྙན་མོ་དབྱངས་ལྟ་བུ་ནན་ཐར། སྤང་སྔོན་མོ་ང་ཡི་ཕ་ཡུལ་ཡིན་ཡ། སྤང་སྔོན་མོ་ང་ཡི་ཕ་ཡུལ་ཡིན་ཡ། དཔེ་ཚོགས་འདིའི་སྟེང་ང་ཕྱོགས་བཞི་མཚམས་བརྒྱད་ཀྱི་མཁས་པ་མང་བོ་གི་རྟེན་འབྲེལ་ཞུ་ཡིག་མང་བོ་ཟིག་བསྐུར་ཡོད་གི། རེད་དྲ་དེའི་ནང་ནས་ངས་སྣ་ཆ་ཚིག་འདི་ནས་འདོན་རྒྱུ། རྣམ་པ་ཚོས་དགའ་བསུ་ཞུ་རོགས། བོད་ཀྱི་སློབ་གསོ་བ་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོས་གནང་བའི་ཞུ་ཚིག། གངས་རིའི་གླུ་སྐད་དང་གངས་རིའི་མགྲིན་པ་སྟེ། ཁུ་བྱུག་སྔོན་མོ་ཞེས་སྒང་བ་བོད་ཀྱི་ལྗོངས་འདིར་རྩོད་མེད་དུ་ཁས་ལེན་པའི་རྡུང་ལེན་པ་བདུད་བྷེ་ལགས་ལ་འཚམས་འདྲི་དང་འབྲེལ། ད་ཐེངས་ཁྱོད་ཀྱིས་ཐུན་མིན་ཁྱད་ཆོས་ལྡན་པའི་རྡུང་ལེན་དགོང་ཚོགས་ཤིག་འཚོགས་བཞིན་པ། དེ་ལེགས་འགྲུབ་འོང་བའི་བཀྲ་ཤིས་ཁ་གཡང་འབོད་ཀྱིན་ཡོད། སླད་མར་ཡང་མི་རིགས་ཀྱི་སེམས་ཁམས་མ་བོར་བའི་རྡུང་ལེན་པའི་དེད་དཔོན་ཁྱོད་ཀྱིས་གླུ་སྐད་ལོ་རྒྱུས་ཀྱི་འགྲོས་དང་ལྷན་ཅིག་ཏུ་ཡངས་པའི་ས་ཆེན་པོར་དུས་ནམ་ཡང་ལྷང་ལྷང་གིས་གྲག་ཐུབ་པའི་སྨོན་འདུན་གཙང་མ་ཞུ། ལྡོང་ཡོན་ཏན་རྒྱ་མཚོས་རྨ་ཀླུང་ཁུག་སོ་གཉིས་པ་ནས་ཕུལ། བོད་ཀྱི་སྙན་ངག་པ་གྲགས་ཅན་འཇུ་སྐལ་བཟང་ལགས་ཀྱིས་གནང་བའི་ཤིས་ཚིག། མགྲིན་པ་སྦྲང་རྩིས་བརླན་པའི་ཁུ་བྱུག་མོས། སྲིད་པ་བོད་པའི་རྣ་བར་དྲི་ཟའི་དབྱངས། རང་ནས་དཔང་དུ་བརྩེགས་པ་དགྱེས་མའི་ཞིང་། ལོངས་སྤྱོད་མཆོག་གི་ཕ་མཐའ་སུ་ཞིག་གཞལ། ཞེས་གངས་ཅན་རྡུང་ལེན་སྒྱུ་རྩལ་བ་ཆེན་པོ་སྐུ་ཞབས་བདུད་བྷེ་ལགས་ཀྱིས་ཆེད་སྒྲིག་དགོང་ཚོགས་ཁུ་བྱུག་གི་བརྩེ་བ་ལ་བཀྲ་ཤིས་རྟེན་འབྲེལ་གཞི་རྟེན་དུ་ཕུལ་བ་ལེགས་ཤིང་། དེར་བརྟེན། ཆེད་ཚོགས་འདི་ཉེས་སྐྱོན་མེད་པར་ལེགས་འགྲུབ་འོང་བའི་སྨོན་འདུན་ཡང་སྙིང་ནས་ཞུ། ཞེས་སྨྱུག་ཐོགས་པ་འཇུ་སྐལ་བཟང་ནས་ཟླ་ཚེས་དགེ་བར་གངས་ཅན་གསོལ་གཏོར་ཆེན་པོ་རྨ་རྒྱུད་གངས་ཞོལ་ནས་གུས་པར་དྲངས་པའོ། རྩོམ་པ་པོ་སྒོ་ཡོན་ནས་ཕུལ་བའི་ཤིས་ཚིག། སྐུ་ཞབས་བདུད་བྷེའི་ཆེད་ཚོགས་ལ་དྲངས་པའི་ཡི་གེ། འདི་ནས་ཡར་བརྩིས་པའི་དུས་རབས་སྔོན་མའི་སྨད་ཀྱི་ཆར། གནའ་བོའི་ཐུ་བྷོད་བཙན་པོའི་ལོ་རྒྱུས་ཀྱི་དབུ་འཁྱུད་པའི་ཧི་མ་ལའི་ཚུ་རོལ་དུ། དབྱངས་ཀྱི་མདའ་དར་སྒྲོན་པའི་འབྲོང་གི་དཔའ་སྤོབས་དང་མ་ཡལ་བའི་རྒྱུད་མངས་ཀྱི་སྒྲ་སྙན་རིང་མོ་ཞིག་མཐོ་སྒང་གི་རྨི་ལམ་ལ་མཆེད། གངས་རི་དང་རྩྭ་ཐང་སྤྲིན་པ་དང་ཉི་ཟླ། གཙང་བོ་དང་རླུང་རྟའི་མཚོན་པ་འཁྱེར་བའི་གླུ་ཡི་མ་མ་གང་གིས། ལོ་ཟླ་ཁྲི་ཕྲག་གི་པང་ལ་བརྩོན་པའི་སྙེག་པས། ཁ་བ་རི་བའི་མི་དམངས་ཀྱི་ངལ་དུབ་ཁད་ཀྱིས་བསལ་བ་མ་ཟད། རེ་བ་དང་ཡིད་ཆེས། སྨོན་འདུན་དང་དཔའ་སྤོབས་གསར་བ་དབྱངས་ཀྱི་ངོས་ལ་གནས་བཅས། དེའི་སྟེང་ནས་མི་རབས་ཕྱེད་ཙམ་གྱི་ཡུན་ལ་མཐོ་སྒང་གི་ཡུལ་དབུས་མཐའ་དག་ལ་གསེར་གྱི་རྒྱལ་མཚན་ལྟ་བུའི་པི་ཝང་གི་སྐད་སྒྲ་མ་འཇགས་པས། ཁ་བའི་མེ་ཏོག་གི་འདབ་ལོ་རེ་རེ་བོད་ཀྱི་སིལ་སྙན་མཛེས་ལ། དེའི་སྟེང་ནས་མི་རབས་ཕྱེད་ཙམ་གྱི་ཡུན་ལ་སྦྲ་ནག་དང་དར་ལྕོག་ལྡེམ་བུར་དང་སྙེ་མ། ནགས་ཚལ་དང་ལྗོན་པའི་ཚོགས་ཡོངས་སུ་ཧད་དེ། དབྱངས་ཅན་དཀར་མོའི་ཆོ་འཕྲུལ་ལྟ་བུའི་ངག་གི་རྦ་རླབས་དེར་ཡིད་ཀྱི་རྣམ་ཤེས་རྣམ་པར་བསྐྱོད། འདི་ལྟར་སྒྲ་ཡི་བྱིན་རླབས་ཞུགས་པའི་སྒྱུ་རྩལ་གྱི་ཆེ་ཆུང་དེ་ཉིད་ནི་བོད་ཀྱི་ཁུ་བྱུག་སྔོན་མོ་སྟེ། རང་ཅག་ལ་ཆ་འདྲིས་ཤིན་ཏུ་མངའ་བའི་སྐུ་ཞབས་བདུད་བྷེའོ། དེ་བས་ཐེངས་འདིར་ཁོང་གི་རྡུང་ལེན་བརྩམས་ཆོས་ཀྱི་བང་མཛོད་ཕྱོགས་སུ་བསྡུས་པའི་ཆེས་ཐོག་མའི་ཆེད་ཚོགས་འདི་ལ། རྟེན་འབྲེལ་བཟང་བོའི་སྨོན་པ་ཀུན་ནས་ཞུས་ཡོད་དེ། ཁོང་གི་བཅོས་མིན་གདངས་ཀྱིས་ཁོ་བོའི་བྱིས་དུས་ཀྱི་ཡིད་དུ་འོང་བའི་མེ་ཏོག་གི་ཞྭ་མོ་དང་ནར་སོན་པའི་འཕུར་སྐྱོད་ཀྱི་གཤོག་པ་ཕྱིས་མྱོང་བས་སོ། ཞེས་པའང་ཕྱི་ལོ་2013ལོའི་ཟླ་11པའི་ཚེས་5ཉིན་དགའ་སྤྲོའི་སྐྱེས་དང་བཅས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་སྨྱུག་ཐོགས་པ་སྒོ་ཡིན་གྱིས། སྐྱབས་ཆེན་བདེ་གྲོལ་ལགས་ཀྱིས་ཕུལ་བའི་ཤིས་ཚིག། བདུད་བྷེ་ནི་ང་རང་ཆེས་དགའ་སའི་བོད་ཀྱི་གཞས་པ་ཞིག་ཡིན་པས། ཐེངས་འདིར་ཁོང་གི་ཆེད་སྒྲིག་དགོང་ཚོགས་ཐེངས་དང་པོར་བསྒྲུབས་པ་དེས། བོད་ཀྱི་ཕ་སྐད་གླུ་གཞས་ལ་སྔར་མེད་པའི་གསོན་ཤུགས་ཤིག་སྟེར་བར་སྨོན། དུས་མཚུངས་སུ་བདུད་བྷེ་ཁོང་ཡང་ཚེ་རིང་ལོ་བརྒྱ་ཡོང་བའི་སྨོན་ལམ་འདེབས། སྐྱབས་ཆེན་བདེ་གྲོལ་གྱིས་གུས་པས་ཕུལ་བའོ། རྨ་ཆུའི་འོད་ཟེར་ལགས་ཀྱིས་ཕུལ་བའི་གཞས་ཚིག་གར་སྟེགས་ནས་བདུད་བྷེ་དེ་ནམ་ཡང་ཨ་མདོའི་དཀྲོལ་ལེན་རིག་གནས་ཡིན། ཁོང་གིས་ང་ཚོ་ལ་ཨ་མདོའི་དཀྲོལ་ལེན་རིག་གནས་ཀྱི་རང་རྐྱ་ཐུབ་ལ། ཁྱད་ཆོས་འབུར་བ། ཁྲོམ་ཆེན་ཟུར་གྱིས་གནོན་པ་སོགས་གསལ་ལྷང་ལྷང་གི་བསྒྲགས་སོང་བས། ཕྱི་རབས་དཀྲོལ་ལེན་པ་དག་དེང་རབས་ཀྱི་ཁ་ཕྱོགས་ལ་བཞུར་བས། གླུ་གཞས་ཧྲ་བོ་ཧྲ་བོ་དེར་ཞེན་ཆགས་བྱེད་དོན་མེད་ལ། དེང་གཞས་དེའི་སླད་དུ་དཀྲོལ་ལེན་གྱི་དབྱངས་རྟ་ལྷོད་པོ་དག་དམར་གསོད་བཏང་དོན་མེད། རང་ཉིད་ཀྱང་དཀྲོལ་ལེན་རིག་གནས་ཀྱི་ལག་དམར་ལྟ་བུར་འགྱུར་དགོས་དོན་མེད། མཇུག་མཐར་གངས་ལྗོངས་ཁུ་བྱུག་སྔོན་མོའི་དཀྲོལ་ལེན། མཇུག་མཐར་གངས་ལྗོངས་ཁུ་བྱུག་དེ་དཀྲོལ་ལེན་པ་བདུད་བྷེ་ལགས་ཀྱི་དགོང་ཚོགས་ཐོག་མ་བཀྲ་ཤིས་པར་གྱུར་ཅིག་ཅེས་མ་བཀོད་པའི་གུས་པས་ཕུལ། ཚངས་པའི་རི་མོ་རེ་སྲིད་ཞིའི་མཛེས་སྡུག་རྫོགས་པའི་ངག་དབང་དབྱངས་ཀྱི་རྒྱལ་མོ་ཡི། བདེ་ལེགས་མེ་ཏོག་ད་ག་ཞིག་ངག་དབང་དབྱངས་ཀྱི་རྒྱལ་མོ་ཡི། དགེ་ལེགས་མེ་ཏོག་ད་ག་ཞིག་མི་སྐད་ལྷུན་པོ་སེམས་ན་ཡོད། ཡ་རི་སྟོང་གི་ཟླ་ཡི་ཡིད་འཛིན་ཡི་ཟེར་མ་ཡི་འཕྲོ་ཡོད་པའི་ཨ་ཡི་ལྷུན་པོ་ད་ཡི། ཆ་ལུགས་ལས་ཀྱི་སྤྱོད་པ་ཡ་རབས་གོམས་སྲོལ་བཟང་ངོ་། མ་ཤེས་རང་བཞིན་དྲང་བའི་ང་ཡི་བློ་བཟང་ངོ་། འཇམ་མཉེན་གསུང་གི་དབྱངས་རྟ་ཡི། ཉམས་པའི་གདངས་སུ་ཀུན་ནས། སློབ་སྟོན་མ་ངག་མ་ང་ཡི་ཐབས་ཀུན་ངག་གི་མ་བཅོས་བདེ་ཞིང་ཚིག་སྦྱོར་རྣ་བར་འཇེབས་པའི་གུས་པའི་ཞུ་ཚིག་མང་བས་ང་ཡི་བློ་བཟང་ངོ་། ཐུགས་རྗེ་ནམ་མཁའི་དབྱིངས་བྱམས་བརྩེའི་སྤྲིན་ཕུང་གཡོ་ཞིང་། བྱིན་རླབས་གྲུ་ཆར་འཇོ་བའི་ང་ཡི་བློ་བཟང་ངོ་། ཡིད་ཀྱི་ཞིང་ས་ཆེན་པོ་ཡི། ཤེས་བརྩོན་བསོད་ནམས་བཟང་ངོ་། ཡོན་ཏན་གནས་དུ་རྒྱས་ང་ཡི་བློ་བཟང་ངོ། དགེ་སློབ་མཛའ་མཐུན་མི་ཤིགས་པདྨའི་མདུན་དུ་བརྩེ་བའི་སློབ་དཔོན་ཆེན་དང་འབྲལ་བ་མེད་པའི་དམ་